ས་གནས་ཡུལ་མི་སུའེ་ཏི་ལན་ན་སོགས་ཁག་ཅིག་གིས་ཡུ་ཁུ་རེན་གྱིས་ཨུ་རུ་སུ་ཡི་ས་ཆ་བཟུང་ཐུབ་པ་དེ་ནི་ཡ་མཚན་ཆེན་པོ་ཞིག་ཡིན་པ་ཙམ་མ་ཟད། དམག་འཁྲུག་མཇུག་སྒྲིལ་ཡོང་བའི་རྟགས་མཚན་ཞིག་ཏུ་འདོད་ཀྱི་ཡོད་པ་རེད། གང་ལྟར་ཡང་དམག་འཁྲུག་འདི་ཐབས་ལམ་ཞིག་གི་ཐོག་ནས་མཇུག་སྒྲིལ་དགོས་ཀྱི་རེད། གང་ཡིན་ཟེར་ན་ཨུ་རུ་སུ་ཡིས་ཕྱོགས་གཅིག་ལ་དམིགས་ནས་མེ་མདའ་རྒྱག་གི་ཡོད་རེད། དེ་མ་འགྲིག་པ་རེད། ཕྱོགས་གཅིག་གི་དམག་འཁྲུག་དེ་དྲང་བདེན་མ་རེད། དེ་ལ་ལན་པོ་སློག་ནས་དམག་འཁྲུག་མཇུག་སྒྲིལ་ཡོང་ཐབས་བྱ་དགོས་ཀྱི་རེད། སུའུ་མེ་ནི་2022ལོ་ལ་ཨུ་རུ་སུ་ཡིས་རྒོལ་རྡུང་བཏང་ཡུལ་གྱི་ཡུ་ཁུ་རེན་གྱི་གྲོང་ཁྱེར་གྲས་ཤིག་ཡིན་པ་དང་། ལོ་ངོ་གཉིས་ཀྱི་རྗེས་སུ་ཡུ་ཁུ་རེན་གྱིས་གློ་བུར་དུ་ཨུ་རུ་སུ་ཡི་ས་ཆ་ལ་བཙན་འཛུལ་བྱེད་ས་ཡི་ཟམ་པ་ལྟ་བུ་ཞིག་ཆགས་ཡོད་པ་རེད། ས་གནས་ཡུལ་མི་ཡིས་བརྗོད་དོན་ལྟར་ན། ད་ཆ་ཡུ་ཁུ་རེན་གྱིས་ཨུ་རུ་སུ་ཡི་ཁོར་སི་ཀི་ས་ཁུལ་དུ་དཔུང་འཇུག་བྱེད་འགོ་ཚུགས་ཡོད་པ་མ་ཟད། མེ་ཤུགས་ཇེ་ཆེ་ལ་འགྲོ་བཞིན་པའི་སྒང་ཡིན་པ་རེད། ངས་བྱས་ན་གནས་སྟངས་ལ་འགྱུར་བ་ཏན་ཏན་བྱུང་སོང་། ཨུ་རུ་སུ་ཡི་ངོས་ནས་ཀྱང་དེ་ལ་ལན་འདེབས་བྱེད་ཀྱི་འདུག་ཁོ་ཚོ་ཁོང་ཁྲོ་ཆེན་པོ་ལངས་སོང་། དཔོན་རིགས་ཚོ་ཡིས་བརྗོད་དོན་བྱས་ན་ཡུ་ཁུ་རེན་གྱི་དམིགས་ཡུལ་ནི་ཨུ་རུ་སུ་ཡི་ས་ཆ་དེ་དུས་ཡུན་རིང་པོ་ལ་བཙན་བཟུང་བྱ་རྒྱུ་དེ་མ་ཡིན་པར། ཡུ་ཁུ་རེན་མི་མང་གི་ཚེ་སྲོག་ལ་སྲུང་སྐྱོབ་དང་དམག་འཁྲུག་མཇུག་སྒྲིལ་ཡོང་ཆེད་དུ་ཡིན་པ་རེད། Чим більше російської ཨུ་རུ་སུ་ཡི་ས་མཚམས་ཀྱི་དམག་དོན་རྟེན་གཞི་ཇི་ཙམ་མང་བ་གཏོར་ཐུབ་པ་ཡིན་ན་ང་ཚོ་རྒྱལ་ཁབ་ལ་ཞི་བདེ་དང་བདེ་འཇགས་ངོ་མ་ཞིག་ཡོང་ཐུབ་རྒྱུ་ལ་ཕན་ཐོགས་ཡོད་པ་རེད། བདེ་འཇགས་དཔྱད་ཞིབ་པ་ཚོས་གནད་དོན་འདི་ནི་ཡུ་ཁུ་རེན་གྱིས་ཨུ་རུ་སུ་ཡི་དམག་མི་རྣམས་ཕྱིར་འཐེན་བྱེད་འཇུག་པའི་ཐབས་ལམ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། བཙན་བཟུང་བྱས་པའི་ས་ཆ་དེ་དག་ནི་ཞི་བའི་གྲོས་མོལ་ཡོང་བའི་ཐབས་ཤེས་ཤིག་ཡིན་པ་རེད། Like President Biden stated, strategic dilemma. སྲིད་འཛིན་བྷའི་ཌེན་གྱིས་གསུངས་པ་ནང་ལྟར་འདི་ནི་ཨུ་རུ་སུ་དང་ཕུ་ཊིན་ལ་མཚོན་ན་འཐབ་ཇུས་ཀྱི་དཀའ་ངལ་ཞིག་རེད། ད་ཆ་ཕུ་ཊིན་ལ་གདམ་ག་ཞིག་ཡོད་པ་དེ་ནི་ཁོ་ཡིས་སོ་སོ་ཡི་མངའ་ཁོངས་ཨུ་རུ་སུ་ཡི་ས་ཆ་ཁོར་སི་ཀི་སྲུང་སྐྱོབ་བྱ་རྒྱུ་ཡིན་ནམ། ཡང་ན་ཡུ་ཁུ་རེན་གྱི་ཤར་ཕྱོགས་ཀྱི་དོན་བྷ་སི་ས་ཁུལ་ལ་མུ་མཐུད་ནས་དཔུང་འཇུག་བྱ་རྒྱུ་ཡིན་ནམ། ཡུ་ཁུ་རེན་གྱིས་ཨུ་རུ་སུ་ཡི་དེ་ཉིད་དེ་རྟོགས་བཅུག་སོང་། འཛམ་བུ་གླིང་ལ་ཨུ་རུ་སུ་ནི་ཞེད་སྣང་བྱ་དགོས་ས་ཞིག་མིན་པ་དེ་བསྟན་སོང་། ཁྱོད་ཚོ་ཡིས་ཡུ་ཁུ་རེན་ལ་ཨུ་རུ་སུ་ཡི་ས་ཐོག་གི་དམག་དོན་རྟེན་གཞིའི་ཐོག་ལ་འཕུར་མདེལ་གཡུག་འཇུག་དགོས་ཀྱི་རེད། ཡུ་ཁུ་རེན་ནང་གི་མི་ཚང་མས་ཁུར་སི་ཀི་ས་ཁུལ་ལ་བལྟས་བསྡད་ཡོད་རེད། ཡུ་ཁུ་རེན་གྱིས་ག་ཚོད་ཙམ་བྱེད་ཐུབ་ཀྱི་ཡོད་མེད་ལ་བལྟས་བསྡད་ཡོད་པ་རེད། དེ་ཙམ་མ་ཟད་ཨུ་རུ་སུ་ཡི་ས་ཆ་བཟུང་ཐུབ་པ་དེས་ཡུ་ཁུ་རེན་ལ་རེ་བ་བསྐྲུན་ཐུབ་ཡོད་པར་མ་ཟད་དམག་འཁྲུག་མཇུག་སྒྲིལ་ཡོང་རྒྱུ་ལ་ཡིད་ཆེས་འཕེལ་ཡོད་པ་རེད། མཇུག་འབྲས་དེ་ནི་ཡུ་ཁུ་རེན་ལ་ཕན་ཐོགས་ཡོད་པ་ཞིག་ཡིན་སྲིད་པ་རེད། དེ་གའི་གསར་འགོད་པ་ཨ་ན་ཆེ་ནི་ཁོབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།